གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་7པའི་ཚེས་པ་24དང་། ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་པ་11རེས་གཟའ་པ་སངས་རེད། དེ་རིང་གི་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་གཟིངས་དར་མ་ལགས་ཀྱིས་རྩོམ་གནང་བ། རྒྱ་ནག་ལ་འགྱུར་བ་ག་རེ་བྱུང་འདུག་ཞེས་པའི་རྩོམ་ཡིག་དེ་སྒྲོག་སྦྱང་ཞུ་རྒྱུ་ཡིན། རྒྱ་ནག་ལ་འགྱུར་བ་ག་རེ་བྱུང་འདུག་ལོ་བཞིའི་གོང་དུ་འཛམ་བུ་གླིང་ལ་གླེང་བྱ་ཆེན་པོ་གཅིག་ཡོད་པ་ནི་རྒྱ་ནག་གི་འཕེལ་རྒྱས་རེད། རྒྱ་ནག་གི་དཔལ་འབྱོར་རེད། རྒྱ་ནག་གི་དངུལ་རེད། གང་ས་གང་དུ་རྒྱ་ནག་དང་འབྲེལ་བ་ཡག་པོ་ཅིག་བཙུགས་མ་ཐུབ་ན། དཔལ་འབྱོར་གྱི་ཤ་རྡོག་ཆེན་པོ་གཅིག་རང་ལ་ཐོབ་མི་ཐུབ་པའི་སེམས་ཁྲལ་གྱིས། ཁོག་ནས་མི་དགའ་ཀྱང་ཁ་ནས་འཛུམ་འཚེར་འཚེར་གྱི་རྣམ་འགྱུར་བཅོས་མ་དེ་སྟོན་བཞིན། རྒྱ་ནག་དང་འབྲེལ་བ་བྱས་ནས་ཁེ་བཟང་གང་ཐུབ་ལེན་བཞིན་ཡོད་པ་རེད། ང་རང་སྒེར་ངོས་ཀྱི་མྱོང་བ་ནས་བཤད་ཀྱང་། ལུས་སྦྱོང་ཁང་ཞིག་གི་ནང་དུ་ཨ་རི་བ་ཞིག་གིས་ལབ་པའི་སྐད་ཆ་དེ་ནི་བརྗེད་དཀའ་བ་ཡིན། ཁོང་གིས་ང་བོད་པ་ཡིན་པ་ཤེས་རྗེས། བྱེད་སྟངས་མི་ཤེས་པ་ལྟ་བུའི་རྣམ་འགྱུར་ཞིག་གི་ཐོག་ནས་ཨ་ཁ། ད་གང་འདྲ། རྒྱ་ནག་གི་དངུལ་དེ་ནི་བསླུ་བྲིད་ཆེན་པོ་རེད་ཟེར། སྐབས་དེ་དུས། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དུ་ཡང་རྒྱ་ནག་གི་རྒྱུ་དང་འབྱོར་པས། འཛམ་བུ་གླིང་མགོ་བར་སྙིང་ན་མཁན་དང་དབུགས་རིང་འཐེན་མཁན་མང་པོ་རེད་ལ། དེ་ལ་སེམས་པ་ཤོར་མཁན་ཡང་རེ་འགའ་ཡོད་པ་རེད། སྐབས་དེ་དུས་མི་ཚོས་རྒྱ་ནག་དེ་ཙམ་མཐོ་ས་བཙན་ས་ཞིག་ཏུ་འཇོག་པ་ལ་ཡང་ཁག་མེད་པ་རེད་འདུག་བྱ་ཁྱིའི་མགོ་ཁྱུང་ལ་ལྟ་བ་བཞིན། འཛམ་བུ་གླིང་པ་ཚོས་འགྲོ་ལུགས་འདུག་སྟངས་མང་པོ་ཞིག་ཨ་རི་ལ་སྟོན་པའམ་ཨ་རི་ལ་སློབ་སྦྱོང་བྱེད་ཀྱི་ཡོད་པས། ཨ་རིའི་སྲིད་འཛིན་ཁྲོམ་བར་དུ། ཨོ་བྷ་མ་གཙོས་པའི་སྲིད་འཛིན་མང་པོ་ཞིག་ཨ་རིའི་ཕྱུག་བདག་ཚོའི་སྡེར་འོག་ཏུ་ཚུད་པ་དང་། ཕྱུག་བདག་དེ་དག་ནི་རྒྱ་ནག་གི་ཁྲོམ་ར་ནས་ཐོབ་བཞིན་པའི་ཁེ་བཟང་ལ་གཟིགས་ཚུད་པས། འཛམ་གླིང་རྒྱལ་ཁབ་ཀུན་རྒྱ་ནག་ལ་ཁ་སྨྱོ་བའི་སྨིག་རྒྱུ་ལྟ་བུའི་དུས་སྐབས་དེ་བྱུང་ཡོད། ཡིན་ན་ཡང་། ཌོ་ནལ་ཁྲམ་ཨ་རིའི་སྲིད་སྟེགས་སུ་འཛེགས་ནས། འཛམ་བུ་གླིང་དུ་ཆབ་སྲིད་ཀྱི་དར་དཀར་ཕར་གཡུག་ཚུར་གཡུག་བྱེད་པ་དང་། རྒྱ་ནག་དང་བློ་རིག་པ་རྩིས་གསུམ་ཕར་འགྲན་ཚུར་འགྲན་བྱས་ནས་ལོ་བཞི་མ་ལོན་ཙམ་གྱི་དེ་རིང་། རྒྱ་ནག་ལ་འགྱུར་བ་གང་ཞིག་བྱུང་འདུག་གམ། རྒྱ་ནག་གློ་བུར་དུ་གྲོགས་མེད་ཁེར་རྐྱང་དུ་ལུས་པ་དང་། ཚན་རྩལ་འཕེལ་རྒྱས་ཀྱི་ལྟག་ཆུ་ཆད་པ། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གཙོས་པའི་བར་དུ་མི་མཐུན་པའི་རྩོད་རྙོག་ཉིན་བཞིན་འཕེལ་བཞིན་ཡོད། གལ་སྲིད་ཨ་རིས་རྒྱ་ནག་དང་འབྲེལ་བ་ཡོངས་སུ་བཅད་ན། རྒྱ་ནག་ལ་ཚན་རྩལ་འཕྲུལ་ཆས་ཀྱི་ནང་སྙིང་མང་པོ་རག་མི་ཐུབ་པས་སྐད་ཅིག་ཉིད་དུ་ལོ་ངོ་50གོང་དུ་ཕྱིར་ལོག་བྱ་རྒྱུ་རེད་ལབ་ཀྱི་འདུག་འདི་ནི་རྒྱ་ནག་ལ་དགའ་མཁན། རྒྱ་དགའ་བཙན་བྱོལ་བ་དེ་དག་གི་ངོས་ནས་བཤད་ན། ཅི་འདྲའི་རྣ་བ་ལ་གཟན་པའི་གཏམ་ཞིག་མ་རེད་དམ། ཉེ་ཆར། ཨ་རིའི་ཕྱི་སྲིད་བློན་ཆེན་མཱ་ཁི་ཕོམ་ཕེ་ཡིས། འདས་པའི་ལོ་ངོ་བཅུ་ཕྲག་བཞིའི་རིང་ཨ་རིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ནི་ཡོངས་སུ་ནོར་འདུག་ཅེས་སྟོབས་ཆེན་རྒྱལ་ཁབ་ཞིག་གིས་གོ་ལ་ཡོངས་ལ་མང་གཙོ་དང་ཞི་བདེ་འཆར་འགོད་བྱེད་སྐབས་ནོར་འཁྲུལ་དང་ཇུས་ཉེས་གང་བྱུང་ཡོད་པ་དེ་དག་ངོས་ལེན་བྱས་འདུག་གལ་སྲིད་ལོ་རྒྱུས་ལ་ཕྱིར་ལོག་ལན་ཅིག་རྒྱག་རྒྱུ་ཡོད་ན། ལོ་ངོ་30སྔོན་ཙམ་ནས་ཨ་རིས་རྒྱ་ནག་གི་ཚབ་ཏུ་རྒྱ་གར་ལ་དཔལ་འབྱོར་མ་རྩ་མང་པོ་བཏང་ཡོད་པ་དང་། རྒྱ་ནག་དེ་ཉིད་མང་གཙོའི་ལམ་དུ་མ་ཞུགས་བར་དུ་བྱང་ཀོ་རི་ཡ་ལྟར་ཟུར་དུ་བསྐྱུར་བཞག་པ་ཡིན་ན། འཛམ་བུ་གླིང་ལ་ད་ལྟ་ནང་བཞིན་གྱི་དཀའ་རྙོག་མང་པོ་ཞིག་འཕྲད་མི་སྲིད་པ་རེད་འདུག་འོན་ཀྱང་ཨ་རིའི་ཕྱུག་བདག་ཚོའི་འདོད་རྔམ་དང་། ཁི་ལིན་ཏིན་གཙོས་པའི་ཆབ་སྲིད་པ་ཚོའི་མིག་ཐག་མཐོང་བ། དེ་བཞིན་རུལ་སུངས་གཡོ་སྒྱུ་ལ་ཤིན་ཏུ་མཁས་པའི་རྒྱ་ནག་གི་ཐབས་ཇུས་ལ་སོགས་པས་ཨ་རིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཐད་ཇུས་ཉེས་བྱུང་ཡོད། སྟབས་ལེགས་པ་ཞིག་ལ་ཨ་རི་ནི་མང་གཙོ་རྒྱལ་ཁབ་ཡིན་པ་དང་། སྲིད་གཞུང་ཡང་མང་མོས་འོས་འདེམས་ཀྱི་ལམ་ནས་འཛིན་སྐྱོང་བྱེད་བཞིན་ཡོད་པས། 2016ལོའི་ལོ་མཇུག་ཏུ་ཆབ་སྲིད་ཀྱི་མྱོང་བ་དབུལ་བའི་ཌོ་ནལ་ཁྲམ་ཨ་རིའི་སྲིད་འཛིན་དུ་བདམས་ཡོད། དེ་ནི་ཨ་རིའི་མི་མང་ཚོས་ཨོ་བྷ་མ་དང་ནན་སི་ཕེ་ལོ་སི་གཙོས་པའི་ཝ་ཤིང་ཏོན་གྱི་ཆབ་སྲིད་པ་ཚོ་ལ་རེ་བ་བོར་བ་དང་། དེ་དག་གི་སྐད་ཆ་སྙན་པོ་དང་རྫིག་པོ་ཤོད་ཤེས་པ་ཙམ་ལས་དོན་ངོ་མ་ཨ་རིའི་རྒྱལ་ཁབ་འདི་ཉིད་དབུལ་ཕོངས་ཕྱོགས་སུ་ཁྲིད་བཞིན་ཡོད་པ་ཚོར་ཐུབ་ཡོད། གདོང་འབག་ཅན་གྱི་ཆབ་སྲིད་པ་དེ་ཚོས་དོན་ངོ་མས་ཨ་རིའི་མང་གཙོ་ལྟ་གྲུབ་དོར་ནས་དམར་པོའི་ལྟ་བ་དང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ལ་དང་མོས་བྱས་པ་དང་། ཐ་ན་ཆབ་སྲིད་པ་ཚོ་ལ་ལྷ་ཡི་དབང་པོ་བརྒྱ་བྱིན་ལྟར་གྱི་དབང་ཆ་ཡོད་པའི་རྒྱ་ནག་གི་ལམ་ལུགས་ལ་ཡང་ཁ་མཆུ་ཡང་ཡང་ཤོར་གྱི་ཡོད། རྒྱ་ནག་གིས་རྒྱལ་ཁབ་ཀྱི་དངུལ་ལོར་བེད་སྤྱད་ནས་ནུབ་ཕྱོགས་ཀྱི་ཆབ་སྲིད་པ་དང་ཤེས་ཡོན་ཅན་བསླུ་བྲིད་བྱེད་པ་དང་ཚན་རྩལ་བརྐུ་བ། ཨི་རན་དང་བྱང་ཀོ་རི་ཡར་ལྐོག་ནས་མ་རྩ་སྤྲད་པ་དང་ངན་སྐུལ་བྱས་པ། ནུབ་ཕྱོགས་སུ་དམར་པོའི་ལྟ་གྲུབ་རོ་ལངས་བརྒྱབ་པར་ མེས་པོས་ཤི་སྣོན་བྱེད་བཞིན་ཡོད་ལ། ནམ་ཞིག་ཨ་རིའི་སྟོབས་ཤུགས་ཉམས་རྗེས་འཛམ་བུ་གླིང་ཁྱོན་ཡོངས་རྒྱ་ནག་ལྟར་གྱི་བཙོན་ར་ཞིག་ལ་འགྱུར་རྒྱུའི་དམིགས་པ་འཛིན་བཞིན་ཡོད་པ་དེ་དག་ཌོ་ནལ་ཁྲམ་སྲིད་གཞུང་གིས་ལག་མཐིལ་ན་སྐྱུ་རུ་ར་བཞག་པ་ནང་ལྟར་མཐོང་ཐུབ་ཡོད། ཧ་གོ་ཐུབ་ཡོད། ཚོར་ཐུབ་ཡོད། དེ་ནི་འགྱུར་བ་འདི་དག་ཡོད་ཚད་ཀྱི་སྔོན་འགྲོ་ཡིན་ལ། དེ་ཡི་ཐོག་ཏུ་རྒྱ་ནག་ནད་དུག་འདི་ཡིས་མི་མང་པོ་འདི་འདྲ་ཞིག་གི་ཚེ་སྲོག་བཅོམ་ཕྱིན་པས། ཌོ་ནལ་ཁྲམ་སླར་ཡང་སྲིད་འཛིན་དུ་བདམས་ན། ཨ་རིས་རྒྱ་ནག་དམར་གཞུང་རྩ་གཏོར་གཏོང་རྒྱུའི་སྲིད་ཇུས་དེ་ནི་ཤོག་བུ་ལ་ཐམ་ཀ་དང་རྡོ་ལ་རི་མོ་བརྐོས་པ་བཞིན་དུ་འགྱུར་བ་མེད་པ་ཆགས་ཟིན་ཡོད། དུས་སྐབས་འདི་འདྲ་ཞིག་ནས་སླར་ཡང་བོད་དོན་ལ་མིག་རྒྱང་བསྲིངས་ན། ད་ལྟ་ནི་འདས་པའི་དུས་ཚོད་བཞིན་དུ་རེ་བས་དབུལ་བའི་ནམ་ཟླ་མ་ཡིན་པར། འགྱུར་བ་མང་པོ་ཞིག་གིས་མ་འོངས་པར་སྒུག་ནས་སྡོད་ཡོད་པ་མ་ཟད། འགྱུར་བ་རེ་འགའ་ནི་བློ་ཡིས་དཔོག་དཀའ་བའི་ཚོད་དུ་ཡོང་ངེས་རེད་འདུག་ད་ནངས་ཞོགས་པར་འབྲེལ་མཐུད་བཅར་འདྲི་མ་ཞིག་གིས་གོང་ས་མཆོག་ལ་བཅར་འདྲི་བྱས་པ་ཅིག་བལྟས་པ་ཡིན། ཌོ་ནལ་ཁྲམ་ཨ་རིའི་སྲིད་སྟེགས་སུ་འཛེགས་པའི་རྗེས་སུ་གསར་འགོད་ཁང་མང་པོ་ཞིག་གིས་ཌོ་ནལ་ཁྲམ་ལ་དམའ་འབེབས་བྱེད་ཆེད་དྲི་བའི་ནང་དུ་རྙི་བཞག་ནས་གོང་ས་མཆོག་ལ་བཅར་འདྲི་བྱེད་ཐེངས་རེ་རེར་ང་རང་སེམས་པ་འཚབ་འཚུབ་རེ་ཡོང་གི་ཡོད། དེ་རིང་ཡང་སྐད་ཆ་གཡས་སྐོར་གཡོན་སྐོར་མང་པོ་ཅིག་བྱས་ནས་མཐའ་དོན་གོང་ས་མཆོག་གིས་ཌོ་ནལ་ཁྲམ་ལ་འཁང་ར་བྱས་ན་སྙམ་པའི་དྲི་བ་མང་པོ་བཏོན་སོང་མོད། གོང་ས་མཆོག་གིས་ཌོ་ནལ་ཁྲམ་སྐོར་ལ་བཀའ་མོལ་གསུང་སྐབས་སྔོན་ཆད་ལས་ཞེ་དྲག་འཇམ་པའི་ཚོར་སྣང་བྱུང་། དེ་ནི་ཌོ་ནལ་ཁྲམ་གྱིས་སླར་ཡང་ཨ་རིའི་རིན་ཐང་ལྟ་བ་གཙིགས་སུ་བཞག་ནས་དྲང་བདེན་རྒྱལ་ཁབ་ཁག་གི་སྣེ་ཁྲིད་ནས་དོན་དམ་པའི་སྒོ་ནས་རྒྱ་ནག་དམར་གཞུང་ལ་གདོང་ལེན་བྱེད་བཞིན་པའི་ལག་ལེན་འདི་ཉིད་གོང་ས་མཆོག་གིས་མཁྱེན་རྟོགས་བྱུང་བ་ལོས་ཡིན། ནུབ་ཕྱོགས་ཀྱི་གསར་ཁང་ཕལ་ཆེ་བ་ཚོས་སྦྱིན་བདག་ཕྱུག་བདག་ཚོ་ཡིན་ལ། ཕྱུག་བདག་མང་པོ་ཞིག་གིས་རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་དབོར་བ་དང་། སྲིད་གཞུང་སྒེར་གཅོད་ཅན་ཡིན་པའི་དངུལ་ལོར་སྒྲུབ་པའི་ཞིང་ཁམས་ལྟ་བུ་མཐོང་གི་ཡོད་འདུག་པས། ཌོ་ནལ་ཁྲམ་ལྟ་བུའི་མི་སེར་རང་གི་ཁེ་ཕན་གཙིགས་སུ་འཛིན་མཁན་འདི་ཉིད་ཁོ་པ་ཚོའི་མིག་ནང་གི་ཚེར་མ་ཆགས་ཡོད། དེ་བཞིན་དུ་ནུབ་ཕྱོགས་ཀྱི་གཞུང་གཉེར་སློབ་གྲྭ་མང་པོ་ཞིག་གི་ནང་དུ་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འཛིན་མཁན་མང་པོ་ཡོད་པ་དང་། དེ་དག་སྔོན་ཆད་ཨུ་རུ་སུ་འཐོར་ནས་དམར་པོའི་ལྟ་བ་ནུབ་ཕྱོགས་སུ་ཉམས་པར་གྱུར་རྗེས་སློབ་གྲྭ་ཁག་ཏུ་མི་མངོན་པའི་ཚོད་དུ་བཞག་ནས་བསྡད་ཡོད་པ་རེད་ཅེས་ལབ་ཚུལ་གཅིག་འདུག་དེ་ནི་རྒྱུ་མཚན་མེད་པ་ཞིག་རེད་མི་འདུག་ནུབ་ཕྱོགས་ཡོ་རོབ་ཁུལ་གྱི་སློབ་གྲྭ་ཁག་ཏུ་སློབ་གསོ་ཏོག་ཙམ་འཕྲོད་པའི་བོད་པ་མི་ཉུང་བ་ཞིག་ལ་ཡང་དེ་དག་གི་ཤན་ཤུགས་ཆེན་པོ་ཕོག་ཡོད་པ་མཐོང་རྒྱུ་འདུག་འདི་ལྟ་བུའི་འཛམ་གླིང་སྤྱི་ཡོངས་ཀྱི་རྣམ་པ་ནས་བལྟས་ན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་འདི་ནི་རྟ་ཁ་གཡང་ནས་བསྐྱོད་མཁན་གྱི་སེམས་དཔའ་ཆེན་པོ་ཞིག་གམ། ལྷ་ཡིས་མངགས་པའི་མི་མཐུ་བོ་ཞིག་རེད་ལབ་ཀྱང་འུར་དུ་མི་འགྲོ་བའི་ཚད་དུ་སླེབས་ཡོད། སྔོན་ཆད་འཛམ་བུ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་ལ་འཇར་ག་ཐུམ་བྱེད་བཞིན་ནས། ད་ལྟ་རྒྱ་ནག་ལ་ནད་དུག་གཡོ་བ་བཞིན་དུ་འབྲེལ་བ་རྒྱང་དུ་གཏོང་གང་ཐུབ་བྱེད་བཞིན་ཡོད། རྒྱ་ནག་གི་འགྱུར་བ་འདི་ནི་ལོ་རྒྱུས་ཀྱི་འགྱུར་བ་ཡིན་ལ། བོད་གཙོས་པའི་འཛམ་བུ་གླིང་གི་མ་འོངས་པའི་འགྱུར་བ་ཡང་ཡིན། རྒྱ་ནག་གི་འགྱུར་བ་འདི་ནི་ཨ་རིས་རྒྱ་ནག་ལ་རྒྱུས་གཏིང་ནས་ལོན་པའི་འགྱུར་བ་གཅིག་དང་། རྒྱ་ནག་ལ་འཛིན་པའི་སྲིད་ཇུས་ཀྱི་འགྱུར་བ་ཕྱི་ནང་སློག་པ་ལྟ་བུ་དེ་ཡིན་པས། ང་ཚོའི་འཚོ་བ་ལ་འགྱུར་བ་འགྲོ་བཞིན་པ་མ་ཟད། གཙང་ཆེན་ཐུར་དུ་རྒྱུག་པ་བཞིན་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་ཚུལ་འགྱུར་བ་འགྲོ་བཞིན་ཡོད། ལོ་རྒྱུས་ཀྱི་གཙང་ཆེན་འདི་ཡིས་རྒྱ་ནག་དེ་ཉིད་དམངས་གཙོའི་རྒྱལ་ཁབ་ཅིག་ཏུ་འདེད་སྲིད་པ་རེད་ལ། རྒྱ་ནག་དེ་རྒྱལ་ཁབ་ལྔ་དྲུག་བདུན་དུ་ཆགས་མི་སྲིད་པ་ཡང་མ་ཡིན། གང་ལྟར་ཀྱང་། རྒྱ་ནག་ཨ་རི་ནང་ལྟར་གྱི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཐུབ་པའི་ལམ་བུ་དེ་ནི་ཧ་ལམ་ཡོང་མི་སྲིད་པའམ། བྱུང་ཀྱང་མ་མཐའ་ཡང་ལོ་བརྒྱའི་རིང་དུ་འགག་སྲིད་པ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་ཟིན་ཐ་མ་ལགས་ཀྱི་རྩོམ་ཐུང་དེ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།